ཝེ་གྲོགས་པོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་དེ་རིང་སློབ་ཚན་ཨ་ཀླད་ཀོར་ཨ་1L7་དུམ་བུ་དྲུག་པ། La grammaire དེ་བརྡ་སྤྲོད་དུམ་བུ་དྲུག་པ་སྐོར་ལ་ལབ་ཀྱི་རེད། On va faire la leçon de grammaire numéro 6 et on parle encore un peu de la question quoi ou bien de quoi. དེ་གཉིས་ཀ་སྐོར་ལ་ཏོག་ཙམ་མང་བ་ལབ་དགོས་རེད། ག་རེ་ཡང་ན་ཅི་ཞིག་དེ་quoi དེ་de quoi དེ་མཚམས་མཚམས་ལ་ག་རེ་དེ་མཚམས་མཚམས་ལ་ག་རེ་སྐོར་ལ་ཅི་ཞིག་སྐོར་དེ་དོན་དག་ཡོད་རེད། དཔེ་ཆ་བཞག་ན། ཁྱེད་ཀྱིས་ཅི་ཞིག་སྐོར་བཤད་པ་ཡིན། ཡང་ན་ཁྱེད་རང་གིས་ག་རེ་སྐོར་ལ་སྐད་ཆ་བཤད་པ་ཡིན། དེ་དེབ་ནང་ལོགས་ལ་བཤད་ས་ཡང་འདི་ལབ་དགོས་རེད། De quoi avez-vous parlé? De quoi avez-vous parlé? Parlé ལབ་ན་དེ་བཤད་པ་ཡིན། ཡང་ན་སྐད་ཆ་བཤད་པ་ཡིན། Avez parlé. Vous ཟེར་ན་ནི་ཁྱེད་ཀྱིས། ག་རེ། Quoi. སྐོར་ལ། De. ནི་ག་རེ་སྐོར་ལ། ག་རེ་སྐོར། ཅི་ཞིག་སྐོར། De quoi. De quoi avez-vous parlé? དེ་བཤད་ས་རེད། ཁ་སྐད་ནང་ལོགས་ལ་མང་ཆེ་བ་གོ་རིམ་གྱི་འགྱུར་ལྡོག་ཡོད་རེད། De quoi vous avez parlé? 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 On a parlé de la pluie et du beau temps. ང་ཚོ་དེ་གནམ་གཤིས་སྐོར་ལ་སྐད་ཆ་བཤད་པ་ཡིན། དཔེ་བརྗོད་གཞན་དག་ཅིག་ལབ་ན། Un autre exemple. ཁོང་གིས་ལས་ཀ་ག་རེ་བྱེད་ཀྱི་ཡོད། ཡང་ན་ཁོང་གིས་ལས་ཀ་ཅི་ཞིག་སྒྲུབ་ཀྱིན་ཡོད། Il fait quoi comme travail? Il fait quoi comme travail? སྐབས་དེར་ལས་ཀ་སྐོར་ལ། Il fait quoi travail ལབ་ཐུབ་ཀྱི་མ་རེད། Il fait quoi comme travail ལབ་སྟངས་འདི་ཡོད་རེད། Comme ཟེར་ན་ནི་ནང་བཞིན་དོན་དག་ཡོད་རེད། ཡིན་ན་ཡང་སྐབས་དེ་དུས་ནང་བཞིན་དོན་དག་ཡོད་མ་རེད། ག་རེ་དོན་དག་ཡོད་རེད། Quoi comme ཟེར་ན་ནི་ག་རེ། ལབ་སྟངས་གཞན་པ་གཅིག་ཡང་ཡོད་རེད། Il fait quel travail? Il fait quel travail? ཡིན་ནའང་མང་ཆེ་བ་ཁ་སྐད་ཡང་ན་ཕལ་སྐད་ནང་ལོགས་ལ། Il fait quoi comme travail? དེ་ནི་il གི་ཚབ་ལ་i ཆགས་ཀྱི་རེད། Il fait quoi comme travail? Il fait quel travail? ཡག་པོ་ལབ་ན། Il fait quoi comme travail? Il fait quoi comme travail? Il fait quel travail? ཨོ་ཡ། དེ་ཞེ་ས་ལབ་འདོད་ཡོད་ན། ཞེ་ས་ཡང་ན་དེབ་ནང་ལོགས་ལ། Quel travail fait-il? Quel travail fait-il? ཨོ་ཡ། ཁོང་གིས་ལས་ཀ་ག་རེ་བྱེད་ཀྱི་ཡོད། ཁོང་གིས་ལས་ཀ་ག་རེ་ཅི་ཞིག་སྒྲུབ་ཀྱི་ཡོད་ཟེར། ཨོ་ཡ། ཨོ། དེ་ལབ་སྟངས་ཚིག་དེ་བེད་སྤྱོད་གཞན་དག་ཅིག་ལབ་ན། རྒྱག་རེས་རྒྱག་ནས་ཆོ་ག་རེ་ཡོད་རེད། Quel intérêt on a à se disputer? ཆོ་ལབ་ན་ནི་intérêt། རྒྱག་རེས་རྒྱག་པ། se disputer། ག་རེ་ཟེར་ན་ནི་quel། ཡོད་རེད། On a ཡང་མིན་ན་il y a ཡིན་ན་ཡང་ང་ཚོ་ཧྥ་རན་སི་གི་ཐོག་ལ་on a ལབ་ཀྱི་རེད། ཨོ་ངས་ལབ་ཡ་བྱས་བཞག་དེ། Quoi ཡང་མིན་ན་quel འདི་ལ་ཡང་ག་རེ་བེད་སྤྱོད་བྱེད་ཀྱི་རེད། དེ་quel intérêt ཡང་ན་à quoi ça sert de se disputer ལབ་སྟངས་འདི་མང་པོ་ཡོད་རེད། À quoi ça sert de དེ་དོན་དག་ཁྱོད་ག་རེ་ཡོད་རེད།